ཁོ་རེ་ནོ་ཁོ་རེ་ནོ། ངས་ཁྱེད་ནང་ཚ་ཅེ་སྤྲང་མོ་རེད་ཚ་དེ། ང་སེམས་ན་སྤྲང་མོ་གི། ང་ཉིན་གང་། ཉིན་གང་། ཉིན་འགྲོ་མཚན་ཤེས་ནི། ཚེ་ཆུ་ཚོད་4 པ་5 པ་མ་རེད་པར་ཉིན་མ་ཙམ་མི་ཟན། ད་ཅི་བྱེད་ཀྱི་རེད། ཧའི། ང་སེམས་ན་སྤྲང་མོ་ཅིག་གི། ད་ཁྱེད་རང་བདེན་མ་ཟ་ངས་ཁྱེད་རང་ཅིག་བལྟས་ཨ་ལྟོས་ཨ། ད་ཁྱེད་རང་ལྟོས་ཨ། ཕི་ད་ངའི་ནང་མོ་རེད་ཁྱེད་རང་ཅིག་ལྟོས་ད། 谢谢大哥，比心。大哥，扫个抖音好吧？不要带节奏啊！我来念个啥几个人呀，这俺你去跟他也的。 ལྟོས་ཤིག་ད། ངའི་ནང་མོ་ཞིག་འདུག་རོགས་མེད་ཚེ། ད་ང་སུ་རེད། 谢谢རེ་ཆུ་ཆུ་大哥，ཁྱོད་ཕོ་ལ་དགྲ་ལ་སོ་ཁྱོད། 大哥 ཕོ་ལ་སོ། གྲོགས་པོ་ནོ་ལྟོས་ཨ། ངའི་ཨ་ཅེ་ཅིག་ལྟོས་ཨ་ཁྱེད་རང་ངའི་ཨ་ཅེ་ཕི་འདི་ཕི་འདི་རེད། 家人们，今天清明节最后一天福利，八四原价399，今天福利价99。俺的粉丝们那个福利呀，福利福利，一二三，三年节，快点抢啊，快点抢，最后三单哦，最后三单，最后三单哦，最后三单。 ལྟོས་ཤིག་ངའི་ཨ་ཅེ། ད་ཉི་མ་བརྒྱ་最后三单དང་最后三单ཅོ་ཅོ་རེད་ཨ། 邮政包邮到家啊，邮政包邮到家。今天是福利价啊。没回单你们想买的话买不到啊。 ལྟོས་ཨ་ད་ཁྱེད་རང་ལྟོས་ཨ་ཕ་རྒྱ་ཕ་ལ་འགྲོ་དུ་ངའི་ཕ་རྒན། ཧེ་ཧེ། ཕ་ར་ཤི་འདུག་ནི་ཕ་ར་ངའི་ཕ་རྒན་རེད། ཁ་དྲོ་ལོ་རྒྱ། ང་ནི་མྱི་ནད་རོ་ཡིན། ཤོ་ཤི་ཤི་ཅི་ཡོད་ན་ང་ཕན་ཐོགས་ཡོད། ཁ་དྲོ་ལོ་རྒྱ་ཆུ་དང་ཚོང་བ་ཡོང་དུ། སེམས་བསམ་པ་བཟང་པོ་ཡག་མོ་ཡོད་མི་ནོ། ཤོ་ཤི་ཤི་ཅི་ཡོད་ན་བཀའ་དྲིན་ཆེ། ང་རྐང་པ་ཤི་འགྲོ་ལོ་མ་རེད། ཁ་དྲོ་ཁ་དྲོ། ང་ཉེ་རིགས་རྩ་སུ་ནི་ཡོད་མ། ང་གྲ་སྒྲིག་ཡིན་ནི་ཅི་མེད། ང་མྱི་རྒན་སྐད་རུ་མ་ཡིན། ཁ་དྲོ་ཁ་དྲོ་ཁ་དྲོ། ཨོ་ཡ་ཚེ་རིང་གི་ཁྱོད་ཤོ་ཤི་ཤི་ཅིག་རྒྱག་ཤོག་ང་ཉིན་རེ་ཟ་མ་དུས་རེ་དུ་མི་ང་ཟ་རྫ་མི་རྙེད། དེ་རྐང་པ་ནི་ནད་རོ་རེད་ཚ་རེད། ཁ་དྲོ་ཁ་དྲོ། རྐང་པ་མ་རྩ་ཅིག་འགུལ་ལོ་མ། ཧའི་ད་རུང་ས་མིང་གི་འདྲ་བཤད་བསྡད་ན། ད་ང་དེ་རིང་ཟ་མ་འདི་ཡིན། ཁ་དྲོ་ཚེ་རིང་རྒྱུ་ནོ། ཁ་དྲོ་ཁ་དྲོ་ཤ་ཉེ་རྒྱ་མི་ད་ཀོ། ཚེ་རིང་གི་སེམས་བསམ་པ་བཟང་པོ་ཡག་མོ། ད་ཅི་བཟོ་གི་རེད། ཁྱེད་རང་རིག་དེ་ལས། ད་སེམས་ཅན་ཚོགས་མི་ལས་མ། ཞིང་ལས་བྱེད་མི་ལས་མ། ཆུ་ལ་གྲོངས་སུ་ཤོག་ཁོང་ལ་ཡིན་འགྲོ་མི་ལས་མ། ད་འདི་ན་ཅོ་ཅོ་ལས་ལས་ད་དེ་སེ་དེ་གོང་འདི་རེད། གཞན་ད་གི་འདི་མ་ད་རྗེས་སུ་ཡོད་ལས་མ། ད་དེ་མེད་མི་ཟེར་དུ་ངའི་བུ་ལ། ཡི་གེ་ཡོང་མི་བྱུང་ཡི་གེ་ཡོང་མི་བྱུང་། ཁྱེད་ཨ་ཁྱེད་ཅི་བཟོ་ལས་མཛད་ཟ། ང་ཨ་བ་ཨ་ཧུང་བཟོ་ལས་ཡིན་ཟེར་ཀོ་ཤིར་ད་ཅི་ཟེར་ས་གི། ད་དེ་ན་འདི་རྗེས་ལས་ཡི་གེ་ཡོང་མ་ད་བྱུང་སི་མིན་གི། ད་ཅི་བཟོ་གི་གྲོགས་པོ་ནོ། ང་སེམས་ནད་ཆེན་པོ་ཞིག་འགུལ་དགོས། ཁྱེད་རང་གི་མཛད་ན་ང་སེམས་ནད་ཡོད་ས་གི། ད་བཤད་ལས་མེད། བཤད་ཤེས་ང་རང་སྙིང་ན་འགྲོ། ཨོ་ད་ཆུ་ཚོད་དུས་ཚོད་ཚང་ཤོག་ང་རུ་直播བྱེད་རེད་ཤོག་ཡིན། ཅར་མི་ཅར་མི།